མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉན་པོ་ཡིན། ད་ཐེངས་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མ། རྩོམ་པ་པོ་དཔལ་འབྱོར་ལགས་ཀྱིས་བརྩམས་ནོ་གི་གཙུག་གཡུ་གི་ཆེས་མཐའ་མཇུག་གི་ལེའུ། ལེའུ་15པ། སྔར་ལམ་དུ་རང་ལོག་ཞེས་པ་འདི་སྒྲོག་འདོན་རྒྱུ་ཡིན། ཁྱེད་ཅག་གི་ཐུགས་འདུན་དང་འཚམ་པར་སྨོན། མི་ངན་མདའ་དཔོན་ཁོ་ནི་ཁྲིམས་མིན་དུ་ཁྲིམས་ཀྱི་ཆད་པ་འཁུར་བཞིན་ཡོད་པར་བསམ་ཀྱང་། ཁོ་ནི་ད་དུང་འདི་ལྟ་བུའི་ཧམ་པ་ཚོད་མེད་ཀྱི་གནས་འདུག་པས། འདི་ལྟར་རྒྱ་ཡན་དུ་བཏང་ན་ག་ནས་འགྲིག་གལ་ཏེ་ཁོ་རྒྱལ་ཁྲིམས་ཀྱིས་ཀྱང་གླགས་མི་རྙེད་ཚེ། ངས་ཁོ་ཨ་ཁུ་གཤིན་རྗེ་ཆོས་རྗེའི་དྲུང་དུ་གཏོང་རྒྱུ་ལས་འོས་མ་མཆིས། དེ་ལྟར་མ་ཐུབ་ན་ཕ་ཡུལ་དུ་ལོག་ཀྱང་དོན་གོ་ཆུང་། ད་དུང་མུ་མཐུད་དེ་རྨི་ལམ་བཏང་ནས་སྡོད་པ་ལས། རང་ཐག་རང་གིས་བཅད་ནས་དགྲ་ཤ་ལེན་པ་དགའ་ཡི་སྙམ་སྟེ། བྱ་འཕུར་བ་ལྟར་སྡོད་གནས་སུ་ལོག་སྐབས་དེར་གཡང་སྐྱིད་ནི་ད་དུང་ཨ་རོ་ནས་སླེབས་མི་འདུག་པས། རང་ག་བཀག་ནི་སྒོ་བཞིའི་འོག་ནས་ཐོབ་པའི་གྲི་དེ་ཁུར་ཏེ། མདའ་དཔོན་དམག་སྒར་ལ་ཕྱིར་ལོག་བྱེད་པར་ངེས་པར་དུ་བརྒྱུད་དགོས་པའི་སྲང་ལམ་ཞིག་ཏུ་བསྒུགས་ནས་བསྡད། དུས་ཀྱི་ཆུ་ཚོད་ནི་སྦྲང་བྱའི་ཁུར་གྱིས་བརྗེས་པའི་རྒོད་པོའི་དལ་འགྲོས་བཞིན་དུ་རིམ་གྱིས་སོང་བ་ན། ཉ་རྒྱུ་ཟླ་བའི་བཞིན་བཟང་ཤྭ་རིའི་སྤང་ལས་འཕགས་ཏེ་སྲང་མདོའི་མུན་པ་བཅོམ་ཞིང་། རླུང་འཚུབ་དང་ཆུ་སྒྲ་ལ་སོགས་པའི་སྐད་སྒྲ་གང་ཡང་མེད་པའི་ལྷིང་འཇགས་ཁུ་སིམ་གྱི་མཚན་མོ་དེར། དཔལ་ལྡན་ནི་མདའ་དཔོན་གྱི་ཉེས་སྤྱོད་ལ་ཁོང་ཁྲོའི་མེ་ལྕེ་འབར་ཞིང་། དགྲ་ཤ་ལེན་རྒྱུར་རངས་ཏེ། སྙིང་ཁམས་འཕར་བའི་སྒྲ་ནི། གཡས་ཀྱིས་ཀྱང་ཐོས་སོ་སྙམ་པའི་ངར་སེམས་ཀྱིས་ལག་གཡས་པའི་གྲི་མགོར་བཟུང་སྟེ། གཡེང་བ་མེད་པར་མདུན་ཕྱོགས་སུ་བལྟས་ནས་བསྡད། ཡུད་ཙམ་ཞིག་ནས་མགྱོགས་འགྲོས་རྟ་ཡི་རྨིག་སྒྲ་བཞིན་རིམ་བཞིན་ཇེ་ཆེར་ཐོས་ནས། རྟ་བ་བཞི་ལྔ་ཞིག་ཉེ་བར་བཅར་བའི་མཚམས་སུ། རྟ་བའི་ཁྲོད་ནས་ཧ་ཅང་ཐོས་མྱོང་ཆེ་བའི་སྐད་གདངས་ཤིག་གྲོགས་པོ་དབང་རྒྱལ་ལགས། དོ་དགོང་དམག་སྒར་ལ་སླེབས་རྗེས་ང་ཚོ་ཚན་འབག་ཡག་པོ་ཞིག་རྒྱག་གི་ཡིན་ནོ། ཞེས་སྨྲས་པ་དང་། དེའི་ལན་དུ་མདུན་གྱི་རྟ་བ་ཅིག་ཤོས་ཤིག་གིས། དེ་རིང་ཡོང་། སྐུ་ངོ་མདའ་དཔོན་ལགས་བློ་མ་ཁེལ་བར་དུ་ཞབས་ཕྱི་བྱེད་ཆོག་ཟེར་བ་ཐོས། དཔལ་ལྡན་གྱིས་བསམ་པར། ད་ནི་དགྲ་ནག་མདའ་དཔོན་ཁོ་མིག་གི་མདུན་དུ་འདུག་པས། དགྲ་ཤ་ལེན་རྒྱུའི་དུས་ལ་བབ་སོང་བསམ་ནས། ཐེ་ཚོམ་མེད་པར་མདུན་དུ་ཤོར་ནས། རྟ་རགས་ཀྱི་དབུས་ན་དབྱིབས་ལ་བལྟས་ན་མདའ་དཔོན་རེད་སྙམ་པའི་རྟ་བ་ཞིག་འདུག་པ་དེའི་རྟ་ཁ་ནས་གློ་བུར་དུ་བཟུང་བས། མདའ་དཔོན་བྲོས་ཏེ་དངངས་འཚབ་ཀྱིས། སུ་ཡིན་ནམ། སུ་ཡིན་ནམ། ཞེས་སྐད་ངན་ཤོར་བ་དང་། དཔལ་ལྡན་གྱིས་མདའ་དཔོན་རྟ་ཐོག་ནས་འཐེན་ཏེ། དུམ་བུར་གཏུབ་དགོས་བསམ་ཀྱང་། བཞོན་རྟ་དེ་རབ་ཏུ་འདྲོགས་ནས་སྣ་ཁུང་ནས་དབུགས་རླུང་དྲག་པོ་འབུད་བཞིན། ཤུགས་དྲག་ཆེ་བའི་ཁ་ཕར་འཐེན་ཚུར་འཐེན་བྱེད་པ་དང་། དཔལ་ལྡན་གྱི་ལག་པ་ནས་མ་ཐར་བས་གློ་བུར་དུ་གནམ་ལ་མཆོང་བ་བཞིན་དུ་ལངས་པ་ན། མདའ་དཔོན་ནི་བ་རྡོ་འགྲིལ་བ་ལྟར་དུ་རྟ་ཐོག་ནས་ལྷུང་། དེ་མུར་དཔལ་ལྡན་གྱི་རྟ་ཁ་ལྷོད་ནས་མདའ་དཔོན་གྱི་ལུས་ཐོག་ཏུ་མཆོང་བར་བརྩམས་པའི་ཚེ། གློ་བུར་དུ་སྟོབས་དང་ལྡན་པའི་ལག་པ་ཆེན་པོ་ཞིག་གིས་དཔལ་ལྡན་གྱི་ལག་པ་གཡོན་མ་བཟུང་སྟེ་ཕྱིར་འཐེན། དཔལ་ལྡན་གྱིས་ཕྱིར་མིག་ལྟ་སྐབས་མི་དེ་ནི་གཞན་པ་མ་ཡིན་པར་མདའ་དཔོན་གྱི་གྲོགས་པོ་དབང་རྒྱལ་ལགས་ཡིན་པ་ཟླ་བའི་དཀར་གསལ་ལ་གསལ་བོ་མཐོང་ཞིང་། དེ་སྔ་དང་མི་འདྲ་བ་ཞིག་ནི་མཁུར་ཚོས་ཐོག་ཏུ་དམར་རྒྱུ་ཟབ་ལ་རིང་བ་ཞིག་འདུག་སྐབས་དེར་དབང་རྒྱལ་གྱིས་ཀྱང་དཔལ་ལྡན་ཡིན་པ་ངོ་ཤེས་ནས། ཁྲོ་གཉེར་བསྡུས་ཏེ་སྐད་ཀྱི་ང་རོ་བསྒྲགས་པས། རྐུན་མ་རྫབ་ཆེན་དཔལ་ལྡན་ཁོ་རེ། ཁྱོད་ཀྱིས་བཀག་ནི་སྒོ་བཞིའི་འོག་ཏུ་སྤྲང་ཕྲུག་དང་ངན་འབྲེལ་གྱིས་ངའི་མཁུར་ཚོས་ལ་གྲི་བརྒྱབ་པས་མ་ཚད། ས་དབང་ཆེན་མོའི་མགུ་ཡུ་བརྐུས་ནས་བཙོན་མེད་དུ་བཅུག་ས་ནས་བྲོས་བྱོལ་གྱིས་ད་ཆ་སྐུ་ངོ་མདའ་དཔོན་ལྟ་བུར་ཡང་གནོད་འཚེ་བྱ་རྩིས་བྱེད་པས་ན། མི་ངན་ཁྱོད་དེ་རིང་ཐར་བ་མི་གཏོང་ཐག་ཆོད་ཡིན། ཞེས་འུར་སྐད་བརྒྱབ། དཔལ་ལྡན་གྱིས་མདའ་དཔོན་ལ་བལྟས་པས། མདའ་དཔོན་ནི་ས་ཐོག་ནས་ཡར་ལངས་ཏེ་འབྲོ་རྩིས་བྱས་པ་མཐོང་བས། ལག་པ་གཡོན་མ་དེ་ཤུགས་ཀྱིས་སྦྲིད་ཅིང་། དབང་རྒྱལ་གྱིས་ལྷོད་རྒྱུ་ལྟར་གྱི། ད་དུང་ལག་པ་ཡ་གཅིག་བྲང་ཁོག་ནས་བཟུང་སྟེ་རྡུང་བར་ཡོང་བ་ན། དཔལ་ལྡན་ལྷག་པར་ཁྲོས་ཏེ་ཁ་ནས། ཁྱོད་གཤིན་རྗེའི་འགྲམ་དུ་མདའ་དཔོན་གྱི་སྔོན་འགྲོ་བར་རྒྱུགས་ཤིག་ཅེས་ཟེར་ཏེ། རྣོ་གི་ཅན་གྱི་རལ་གྲི་དེ་དབང་རྒྱལ་གྱི་སྙིང་ཁར་བསྣམས་པས། ཨ་ཞེས་པའི་སྒྲ་དང་བཅས་ཏེ། དབང་རྒྱལ་ནི་ཨ་མ་ཡང་འབོད་ལོང་མེད་པར་ཀུན་སྐྱིད་དུ་འགྱུར། དེ་ནས་དཔལ་ལྡན་ནས་ཁྲག་དྲོན་གྱིས་སྦགས་པའི་རལ་གྲི་དེ་འཕྱར་ཏེ། མདའ་དཔོན་གྱི་རྗེས་འདེད་དུ་རྒྱུགས། ཐང་རྒྱང་ཇི་ཙམ་གྱི་ས་ནས་རི་དྭགས་གཉན་ནས་ཐར་བར་དུ་འགྲོ་བཞིན་ཡོད་པའི་མདའ་དཔོན་ངོ་གཡོག་རྣམས་རྗེས་ཟིན་ཏེ། དཔལ་ལྡན་གྱིས་སྡར་མ་དག་གི་སྙིང་དུམ་བུར་འགེངས་བྱེད་པའི་ཀི་སྒྲ་ཆེན་པོ་བསྒྲགས་པ་ན། མདའ་དཔོན་གྱི་གཡོག་པོ་ནི་རྐང་བའི་རྩ་ཡང་འཁུམས། བྲེལ་བའི་སྤོབས་པ་དང་ནི་བྲལ། གཅིག་ནི་ལམ་ཟུར་གྱི་རྫབ་དོང་དུ་མཆོངས། གཞན་ཞིག་ནི་གྲོང་མིའི་སྒོ་ཁའི་ཁྱིམ་ཚང་དུ་འཛུལ་བའི་ཁྱིའི་རྨིག་མདའ་དཔོན་ནི་ཞྭ་མོ་ཡང་བོར་ཏེ། རྔོན་པའི་ཤ་ཁྱིའི་ཟླ་བའི་དབའ་སྐྱེས་བཞིན་སྐེ་རགས་ཀྱང་དྲུད་དེ་འགྲོ་བཞིན་འདུག་སྐབས་དེར་དཔལ་ལྡན་གྱིས་ད་ནི་གདོན་གྱིས་བསླུས་པའི་མི་ངན་མདའ་དཔོན་ཁོ་ནི་རང་གི་ལག་ཏུ་ཚུད་སོང་། ཕ་མ་སྤུན་མཆེད་ཀྱི་དགྲ་ཤ་ལེན་རྒྱུ་ནི་དུས་ཀྱི་སྔ་ཕྱི་ལ་ཐུག་པས། ཁོ་ཡིས་སྲོག་མ་བཅད་གོང་དུ་ ཡན་ལག་དང་ཉིང་ལག་རེ་རེ་བཞིན་གཏུབ་སྟེ་སྙིང་ཚིམ་པ་ཞིག་བྱེད་དགོས་བསམ། མིག་གཉིས་ཡུད་ཙམ་ཡང་མ་ཡེངས་པར། མདའ་དཔོན་ལ་བརྡབས་ཏེ་འཕུར་བ་ལྟར་བདའ་ནས་གོམ་པ་100་གི་ཙམ་གྱི་བར་ཐག་ལས་མེད་པའི་མཚམས་སུ། བློ་ཡུལ་ལས་འདས་པ་ཞིག་ལ་མདའ་དཔོན་བསུ་རུ་ཡོང་བའི་དམག་མི་11་མདུན་ཕྱོགས་ནས་ཚུར་ཡོང་བ་དང་འཕྲད་དེ། མདའ་དཔོན་ཞེད་སྣང་དང་དངངས་འཚབ་ཀྱི་ཐོག་ལ་ངལ་དུབ་ཀྱིས་མནར་བའི་དབུགས་ཧལ་བཞིན། སྐད་ཀྱི་ང་རོ་འདར་བའི་ངང་། མགྱོགས་པོ་ཤོག་མགྱོགས་པོ་ཤོག་དཔལ་ལྡན་ཁོ་ང་གསོད་པར་ཡོང་གི་འདུག་ཅེས་བོས་ཏེ། དམག་མི་དེ་ཚོའི་དཀྱིལ་དུ་འཛུལ། དཔལ་ལྡན་གྱིས་གོམ་ཞེང་ཆེན་པོ་ཁ་ཤས་ཤིག་མཆོངས་ཏེ། མདའ་དཔོན་གྱི་མགོ་བོའི་ཐོག་ཏུ་རལ་གྲི་གཡུགས་པས། རལ་གྲི་མགོ་བོར་མ་རེག་པའི་སྔོན་ནས། དམག་མི་ཞིག་གི་སྐེད་པ་ནས་མེ་མདའི་གྲི་བཏོན་ཏེ། དཔལ་ལྡན་གྱི་རལ་གྲིའི་ངོས་བླངས་པ་ན། ཡུད་ཙམ་རིང་ཕན་ཚུན་རལ་གྲི་བརྡབས་པ་དང་གཡུག་པ་བསྣུན་པ་བཅས་གྲི་འཛིང་གི་འཐབ་མོ་འགྱེད་པར་བྱས། དམག་མི་70་ཙམ་ནས་མི་མང་ལག་མང་གིས་གྲི་རབ་བརྒྱབ་ཅིང་། དཔལ་ལྡན་གྱིས་སླར་ཡང་སེང་གེའི་ང་རོ་བསྒྲགས་པ་དང་མཚུངས་པའི་ཀི་སྒྲ་ཚ་ངམ་ཅན་ཞིག་སྒྲོག་བཞིན་དུ། བྱེ་ཡི་ཁྱུ་ཚོགས་སུ་འདབ་ཆགས་ཁྲ་ཤོར་བ་ལྟར་འཐབ་པ་ན། ཧྲང་རྡོར་ཐལ་རྡུལ་འཁྲིགས་ཤིང་། ཟླ་འོད་འོག་ཏུ་རལ་གྲི་འདེགས་འཁྱེར་གྱི་སྐབས་སུ། དངོས་ལས་གློག་འཁྱུག་པ་ལྟར་གྱི་མདངས་འཕྲོ་བར་བྱས། མཚོན་ཆ་ཕན་ཚུན་འཐབ་པའི་སྒྲ་ནི། མགར་བའི་ལྕགས་རྡུང་བའི་སྒྲ་བཞིན་ཆད་མེད་དུ་སྒྲོག། མི་རིང་བར་དམག་མི་གཉིས་གསུམ་ཞིག་ལུས་མཚོན་གྱིས་ཕུག་སྟེ་ས་ཐོག་ཏུ་འགྱེལ་ནས། ཨ་ར། ཨ་ར། ལ་སོགས་པའི་ཆོ་ངེས་འདང་བའི་ང་རོ་དང་། རྡུང་། རྒྱོབ། སོད་ལ་སོགས་པའི་འཐབ་སྐུལ་དང་། ཡང་ཡང་དུས་མིན་དུ་སྒྲོག་པའི་དཔའ་སྐྱེད་ཀྱི་ཀི་སྒྲ་བཅས་ཀྱིས་ཞི་འཇགས་ཁུ་སིམ་གྱི་མཚན་མོའི་ཁྲོད་ནས་སྲང་དག་ནི་རེ་ཞིག་གཡུལ་སར་འགྱུར་ནས་འཇིགས་རུང་གི་སྒྲ་ཡིས་ཁེངས། དེས་ན་གཡས་གཡོན་གྱི་གྲོང་མི་ཚོས་ཀྱང་སྒེའུ་ཁུང་དང་ཐོག་ཁ་ནས་ལྟ་བར་བྱེད་ལ། བློ་ཆུང་བུད་མེད་འགའ་ཡིས་མི་གསོད་ཀྱིན་འདུག་གོ། ཞེས་སྐད་གསང་མཐོན་པོས་འབོད་པར་བྱེད། སྐབས་དེར་ད་དུང་རྒྱལ་ཕམ་གྱི་ཤན་འབྱེད་མ་ཐུབ། མདའ་དཔོན་ནི་ད་གཟོད་འཇིགས་དངངས་ཀྱི་བླ་འཁྱར་བ་ལྟར་འགྱུར་བ་ལས་རིམ་བཞིན་རིག་ཤེས་རྙེད་དེ། དམག་མི་རྣམས་ལ་བཀའ་བཏང་ནས། རྐུན་མ་རྫབ་ཆེན་ཁོ་གསོད་པར་བཟུང་ཞིག་སུས་ཁོ་གསོད་པར་བཟུང་ཐུབ་ན་འབྲུ་ཁལ་20་ཐམ་པའི་བྱ་དགའ་སྤྲོད་ཀྱི་ཡིན། ཞེས་སྨྲས་པ་ན། དཔལ་ལྡན་དམག་མི་གསུམ་དང་དྲག་ཏུ་འཐབ་པའི་སྐབས་སུ། ལུས་སྟོབས་ཆེ་བའི་དམག་མི་གཉིས་ཀྱིས་གློ་བུར་དུ་རྒྱབ་ཕྱོགས་ནས་དཔལ་ལྡན་ལ་ཐམས་ཅད་ཀྱིས་ས་ཐོག་ཏུ་དྲུད་ནས་ལག་པའི་གྲི་ཡང་འཕྲོག་སྟེ་གསོན་པོར་བཟུང་། དེ་ལྟར་འཐབ་འཁྲུག་མཚམས་ཆོད་དེ་ལྷིང་འཇགས་པའི་མཚམས་སུ། མདའ་དཔོན་གྱི་གཡོག་པོ་ཚོས་ཞོན་རྟ་ཁྲིད་ཡོང་བ་དང་། ཁྲག་གིས་བརླན་པའི་དབང་རྒྱལ་གྱི་ཕུང་བོ་དེ། རྟ་ཞིག་ལ་བཀལ་ནས་ཁྲིད་འབྱོར་བྱུང་བས། མདའ་དཔོན་གྱིས་དམག་མི་གཉིས་ལ་མངགས་བྱ་གཟབ་ནན་བྱས་རྗེས། དཔལ་ལྡན་རྩིས་སྤྲད་དེ། རང་ཉིད་རྟ་ལ་ཞོན་ནས་དམག་དང་གཡོག་པོ་རྣམས་ཁྲིད་དེ་སྔོན་དུ་སོང་ངོ་། དམག་མི་གཉིས་པོ་དེས་དཔལ་ལྡན་གྱི་ལག་པ་རེ་རེ་ནས་དམ་པོར་འཇུས་ཏེ་རིམ་གྱིས་མདུན་དུ་བསྐྱོད་པ་ན། དཔལ་ལྡན་གྱི་སེམས་ལ། ད་ནི་ང་དགྲ་བོའི་ལག་པར་ཐེབས་སོང་བས། དོ་དགོང་དམག་སྒར་དུ་ཁྲིད་ནས་དམར་གསོད་གཏོང་བའམ། ཡང་ན་སྣང་རྩེ་ཕྱག་ལ་རྩིས་སྤྲོད་ཀྱིས་མནར་གཅོད་ཚད་མེད་བཏང་སྟེ་མཐར་སྲོག་འཕྲོག་ངེས་ཡིན་པས། ད་གཟོད་ཐབས་ལམ་ཞིག་མ་བཙལ་ན་དགྲ་ཤ་ལེན་རྒྱུ་ལྟར་གྱི་རང་སྲོག་ཀྱང་དགྲ་ལག་ཏུ་ཤོར་རྒྱུ་གདོན་མི་ཟའོ་བསམ་ནས། གཡས་གཡོན་གྱི་དམག་མི་གཉིས་ལ་བལྟས་པས། དེ་གཉིས་ནི་གཟུགས་སྟོབས་ཆེ་ལ་ནུས་ཤུགས་དང་ལྡན་པ་ཞིག་ཡིན་པས། རང་གི་ལག་པ་གཉིས་ནི་བཟོ་བའི་ལྕགས་ཀྱི་སྐམ་པས་བཟུང་བ་བཞིན། འགུལ་ཙམ་ཡང་བྱེད་ཐུབ་མིན་ལ་བརྟེན། གོམ་པ་རེ་རེ་བཞིན་གཤིན་རྗེའི་ཚལ་དང་ཇེ་ཉེར་འགྲོ་བའི་སྣང་བ་ཤར་ཏེ། ཡིད་བློ་བློང་བློང་བོར་གྱུར་ནས་རྐང་བ་དྲུད་དེ་སོང་། རྫབ་དོང་ཆེན་པོ་ཞིག་གི་འགྲམ་དུ་སླེབས་སྐབས། རྩིག་ཟུར་གྱི་གྲིབ་མ་ཞིག་ནས་གློ་བུར་དུ་མི་ཞིག་ཐོན་ཏེ། དཔལ་ལྡན་གྱི་གཡས་ཕྱོགས་སུ་ཡོད་པའི་དམག་མི་དེའི་མགོ་བོ་ལྕགས་བརྩིགས་ཏེ་བེར་རྒྱུག་ཆེན་པོ་ཞིག་ཤུགས་ཀྱིས་གཞུས་པ་མཐོང་། དམག་དེ་ནི་ལུས་པོ་སྐོར་བ་ཞིག་བརྒྱབ་སྟེ་དེ་རིང་དུ་འགྱེལ་བ་དང་། དཔལ་ལྡན་གྱིས་རང་གི་ལག་པ་གཡས་པ་འཇུ་མེད་པ་ཚོར་ཏེ། དེ་མ་ཐག་ཏུ་གཡོན་ཕྱོགས་ཀྱི་དམག་མི་དེའི་གྲོད་པར་རང་ནུས་ཅི་ཡོད་ཀྱིས་ཁུ་ཚུར་ཞིག་བརྒྱབ་པས། དམག་མི་དེ་ཡང་ལག་པ་གཉིས་གྲོད་པར་འཇུས་ཏེ་རྫབ་དོང་ནང་དུ་གན་རྐྱལ་དུ་འགྱེལ། དེ་ནས་དཔལ་ལྡན་གྱིས་ད་གཟོད་དམག་མིར་བེར་རྒྱུག་བྱེད་མཁན་གྱི་མི་དེའི་འགྲམ་དུ་སོང་བས། དེས་ཀྱང་། དཔལ་ལྡན་མགྱོགས་པོར་འགྲོ་ཞེས་ཚུར་ཡོང་བ་ན། ཞིབ་ཏུ་ལྟ་སྐབས་དེ་ནི་གཞན་མ་ཡིན་པར། རང་གི་མཛའ་གྲོགས་བདེ་སྐྱིད་ཡིན་པ་མཐོང་བས། བདེ་སྐྱིད་ཀྱི་ལག་པ་ནས་བཟུང་སྟེ་ཐད་ཀར་གཡང་སྐྱིད་ཀྱི་ཁྱིམ་དུ་སོང་ངོ་། དཔལ་ལྡན་དང་བདེ་སྐྱིད་གཉིས་དབུགས་ཧལ་བཞིན་དུ་གཡང་སྐྱིད་ཀྱི་མདུན་དུ་ལྷགས་ཤིང་། དཔལ་ལྡན་གྱི་ལག་པ་དང་ཕྱུ་པའི་ཐོག་ཏུ་གང་སར་ཁྲག་གིས་ཁེངས་འདུག་པས། གཡང་སྐྱིད་དངངས་འཚབ་ཆེན་པོ་སྐྱེས་ཏེ། ཕལ་ཆེར་དཔལ་ལྡན་ལ་རྨས་སྐྱོན་བྱུང་ངམ་སྙམ་ནས་ལག་པ་གཉིས་ཀྱིས་སྐྱོར་ཏེ་གདན་ཁྲིའི་ཐོག་ཏུ་བཞག་རྗེས་ཇ་བླུགས་རྩིས་བྱས། དཔལ་ལྡན་གྱིས་གཡང་སྐྱིད་ཅེས་ཚུར་བོས་ནས་འདི་སྐད་སྨྲས་སོ། གཡང་སྐྱིད། ཉེ་ཆར་ཧ་ལམ་ཟླ་བ་གཅིག་ཙམ་གྱི་རིང་ལ་ཁྱེད་ཀྱིས་རང་གི་སྤུན་ཉེ་ལྟ་བུའི་བྱམས་སྐྱོང་དང་ལྟ་རྟོག་གནང་བ་ལ་བརྟེན། ད་ཆ་ང་ནི་གཟུགས་གཞི་བདེ་ཐང་དུ་འགྱུར་ཅིང་། ལུས་སྟོབས་ཀྱང་ཡག་པོ་རྒྱས་འདུག་པས། ཁྱེད་ཀྱི་བརྩེ་སེམས་ནམ་ཡང་མི་བརྗེད་པ་བྱེད་ཀྱིན་ཡིན། ད་ལན་ངའི་ཕ་མ་དང་སྲིང་མོའི་དགྲ་ཤ་ལེན་དགོས་བསམ་ཀྱང་སྲིད་དབང་དང་ཁྲིམས་ལུགས། དེ་མིན་དམག་དཔོན་གྱི་ཡོངས་རྫོགས་དགྲ་ནག་མདའ་དཔོན་ཁོའི་ཕྱོགས་སུ་འདུག་པས། དགྲ་ཤ་བློ་ཚིམ་པ་ཞིག་ལེན་མ་ཐུབ་ཡང་། ཉི་མ་སྤྲིན་པའི་འོག་ནས་དྭངས་པའི་དུས་ཤིག་ཤར་རྒྱུ་ཡོད་པ་ལ་སྔར་ཡིད་ཆེས་བརྟན་པོ་ཡོད། འོན་ཀྱང་གནས་སྐབས་རིང་ཡུལ་འདི་དང་ཁ་མ་བྲལ་ན་ཁྱོད་ལ་ཡང་ཐོག་ཕྱིར་འབྲང་རྒྱུ་ཡོང་རྒྱུ་གདོན་མི་ཟ་བས། ང་ད་ལྟ་རང་ཐོན་རྒྱུར་སེམས་ཐག་བཅད་ཟིན། མི་རིང་བར་འདི་ཕྱོགས་སུ་ཡོང་ངེས་ལ་བརྟེན། དེ་མཚུངས་དྲིན་ལན་འཇལ་ཆོག་མ་འཇལ་བར་ཁྱེད་གཟུགས་པོ་བདག་གཅེས་བྱེད་རོགས། ཞེས་ཁ་བྲལ་མི་ཕོད་པའི་ངང་ནས་བཤད། སྐབས་དེར་བདེ་སྐྱིད་ཀྱིས་ལག་ཏུ་ཁུར་བོ་ཞིག་བཟུང་ནས། དཔལ་ལྡན། ད་མགྱོགས་པོ་གྱིས། ཟེར་བཞིན་ཁུར་བོ་དེ་དཔལ་ལྡན་གྱི་རྒྱབ་ཏུ་ཁུར་བའི་རྗེས་སུ། རང་གིས་ཀྱང་ཁུར་ས་ཞིག་ཁུར་ནས། གཡང་སྐྱིད་ལ་ཁ་གཏད་དེ། གཡང་སྐྱིད། ང་བློ་བདེ་བོ་གཏན་ནས་མི་འདུག་པས། ཚལ་གུང་ཐང་བར་དུ་དཔལ་ལྡན་སྐྱེལ་བར་འགྲོ་རྒྱུ་ཡིན། ཞེས་གཡང་སྐྱིད་དང་ཁ་བྲལ་མི་ཕོད་པའི་རྣམ་འགྱུར་གྱི་སྒོ་ནས་བཤད་པས། གཡང་སྐྱིད་ཀྱིས་བདེ་སྐྱིད་ཀྱི་འགྲམ་དུ་ཡོང་ནས་ལག་པ་ནས་བཟུང་སྟེ། བརྩེ་དུང་ལྡན་པའི་མིག་གི་ཟེར་ཕྲེང་འཕྲོ་བཞིན། བདེ་སྐྱིད། རྣམ་པར་དག་པའི་གྲོགས་པོ་ཡིན་ཕྱིན། ངེས་པར་དུ་སྡུག་མཉམ་ཁུར་བྱེད་དགོས་པ་ལས། རང་གིས་བྱས་པ་དེ་འགྲིག་པ་རེད། ཁྱོད་ཀྱི་སེམས་ལ་ལྷད་མེད་པའི་ཏག་ཏག་སྐྱིད་པོ་ཡོང་གི་རེད། ཅེས་བདེ་སྐྱིད་ཀྱིས་རང་གི་གཉེན་བཤེས་ལ་འཛིན་པའི་རྣམ་དག་བཅོས་མིན་གྱི་བརྩེ་དུང་གི་སེམས་འགུལ་ཐེབས་ཏེ། སེམས་བཟང་ཚིག་ནན་གྱིས་བཤད་པ་ན། བདེ་སྐྱིད་ཀྱིས་ཕྱིར་མིག་ལྟ་བཞིན་དུ་གོམ་པ་ཕྱིར་བགྲོད་ཁ་ཤས་བརྒྱབ་ནས། དཔལ་ལྡན་གྱི་རྗེས་སུ་བསྙེགས་ཏེ་སོང་ངོ་། ཉིན་གཉིས་པའི་སྔ་དྲོ། ཤང་ཀའི་དྲི་ས་བརྒྱུད་གུང་ཐང་དུ་སླེབས་པ་ན། གཙོ་ངོས་གསོ་བའི་ཆེད་དུ་ལམ་ཟུར་གྱི་ས་འབུར་ཞིག་གི་ཐོག་ཏུ་ཁུར་བོ་བཞག་ནས། ནུབ་ཕྱོགས་སུ་ཕྱིར་མིག་གིས་བལྟས་པས། ལྷ་ས་ནི་རྒྱང་རིང་དུ་ལུས་ཟིན་པས། ཁོ་གཉིས་ཀ་ཅུང་བློ་བདེ་བར་གྱུར་ནས་ཡུད་ཙམ་ཞིག་བསྡད་པའི་རྗེས་སུ། དཔལ་ལྡན་གྱིས་སེམས་ལྗི་བའི་ཐོག་ནས་ད་བར་ཚིག་རེ་རེ་བཞིན་དུ་འདི་སྐད་སྨྲས་སོ། བདེ་སྐྱིད། ང་ལྷ་སར་སླེབས་ནས་ད་བར་ལོ་བཅུ་གྲངས་ཤིག་གི་རིང་ལ། ཁྱེད་ཀྱིས་དུས་དང་རྣམ་པ་ཀུན་ཏུ་སྤུན་ཉེ་ལས་ལྷག་པའི་རོགས་རམ་བྱེད་པ་དང་། གལ་ཏེ་ཁྱོད་མིན་ན། ང་ནི་གདེང་ཚོད་ཅིག་གི་མནར་གཅོད་དྲག་པོའི་འོག་ཏུ་ད་གཟོད་སྣང་རྩེ་ཞིག་བཙོན་ཁང་གི་མུན་པའི་ཁུག་ཏུ་ཤི་རྒྱུ་ཡིན་པ་གདོན་མི་ཟ། ཁ་སང་སླར་ཡང་ཁྱེད་ཀྱིས་ང་ཕར་རྐྱང་གི་ཁ་ནས་བསྐྱབས་པས། ཁྱོད་ཀྱི་དྲིན་ནི་ངས་ནམ་ཡང་བརྗེད་མི་སྲིད། འཇིག་རྟེན་འདིའི་ཡུལ་གང་དུ་སླེབས་ཀྱང་ང་ལ་དམྱལ་བའི་ངལ་གསོ་ལྟ་བུའི་དུས་སྐབས་འདྲ་བྱུང་ན། ཁྱོད་འགྲམ་དུ་མེད་པའི་སེམས་ཁྲལ་ཡོང་རྒྱུ་དང་། སྡུག་དཀའ་ངལ་གྱི་དུས་ཤིག་དང་འཕྲད་པའི་སྐབས་སུ། ཁྱོད་སྐྱོ་རོགས་སུ་མེད་པའི་སྐྱོ་སྣང་སྐྱེ་བ་ནི་གླེང་མེད་ཀྱི་ཡིན་ཀྱང་། ང་གཅིག་པའི་བདེ་སྐྱིད་ཆེད་དུ་ཁྱེད་ཀྱང་ང་དང་མཉམ་དུ་སྡུག་བསྔལ་གྱི་འདམ་རྫབ་ཏུ་བྱིང་དུ་འཇུག་པ་ནི་ཅི་ནས་ཀྱང་གནས་མ་ཡིན་ལ། ཁྱོད་ལ་བྱམས་བརྩེ་དང་ལྡན་པའི་ཕ་ཞིག་ཡོད་པས། ཨ་ཕོ་བཀྲ་ཤིས་ཁོང་ལ་ཞབས་འདེགས་ལེགས་པར་བྱས་ན་ཁྱོད་སྐྱིད་པོ་ཡོང་གི་རེད། ད་ནི་ཚལ་གུང་ཐང་དུ་འབྱོར་ཟིན་པས་ཁྱོད་ནང་ལ་ལོག་ན་དགའ། ང་ལ་རེ་ས་གཏད་སའི་ཕ་མ་དང་བློ་འགེལ་སའི་སྤུན་མཆེད་ཉེ་སོགས་སྙིང་ཉེ་བའི་མི་གཅིག་ཀྱང་མེད་པ་ལ། ད་བར་མག་གཡོག་ཁོ་ན་བརྒྱུགས་ཏེ་ལས་ལ་གང་འགྱུར་ལས་རྒྱུ་ངོས་ནས་གང་ཡང་མེད་པས། ད་ཆ་ཁྱོད་ལ་རིན་ཐང་ཡོད་པ་སྣེ་གཅིག་སྤྲོད་རྒྱུ་མེད་ཀྱང་། ང་གཉིས་ཁ་འབྱེད་ཁར་སེམས་པའི་མཚོན་བྱེད་དུ་འདི་ཉར་རོ། ཞེས་ཨམ་ཕྲག་ཏུ་ལྷམ་སྒྲོག་ཆ་གཅིག་བཏོན་ཏེ་བདེ་སྐྱིད་ཀྱི་ལག་ཏུ་སྤྲད། སྐབས་དེར་བདེ་སྐྱིད་གདོང་ལ་ཀུན་གྱིས་འཛུམ་དག་མི་སྣང་བ་དེར་གྱུར་ཅིང་། སྐབས་དེར་བདེ་སྐྱིད་ཀྱི་གདོང་ལ་རྣམ་ཤེས་ཀུན་གྱིས་འཛུམ་བག་དག་མི་སྣང་བར་གྱུར་ཅིང་། ཆུ་ཤེལ་ལྟར་དྭངས་པའི་མིག་གཉིས་ལ་མཆི་ཞག་འཁོར་བའི་བཞིན་དུ་དཔལ་ལྡན་ལ་བལྟས་ནས་འདི་སྐད་གསོལ། དཔལ་ལྡན། ངས་ལམ་བར་དུ་བསམ་བློ་བཏང་ཟིན་པ་ཡིན། ཁྱོད་བློས་གཏོང་ཐུབ་ས་མ་རེད། གལ་ཏེ་ཁྱོད་རང་ང་དང་ཁ་བྲལ་དུ་སོང་སྟེ་ང་ལ་བདེ་སྐྱིད་ཐོབ་པའི་སྨོན་ལམ་ཉིན་ལྟར་བརྒྱབ་ཀྱང་དེ་ནི་ནམ་ཡང་འགྲུབ་མི་ཐུབ་སྟེ། ཆུ་རྫིང་གི་ལྟག་ཆུ་བཅད་ནས་རྫིང་ནང་གི་ཉ་ལ་བདེ་བ་ཐོབ་པའི་རེ་བ་བྱེད་པ་དང་མཚུངས། ད་བར་ངས་ཁྱོད་ལ་བློ་རྩེ་གཅིག་ཏུ་བརྩེ་བ་དང་ཁྱོད་ལ་རྣམ་པར་དག་པའི་བྱ་བ་འབའ་ཞིག་བསྒྲུབས་ཀྱང་། ཁྱོད་ཀྱི་སེམས་ནི་འཁྱགས་གོང་ལྟར་མཁྲེགས་པ་གྲང་ངར་ཆེ་བ་ཞིག་མིན་ནམ། ད་ཆ་ང་ལ་སྙིང་ཉེ་བའི་མི་ནི་ཁྱོད་ཉིད་གཅིག་པུ་ལས་མེད་པས། ཁྱོད་ཀྱིས་ང་བྱིས་ཕྲུག་ཐང་ནས་བསྐྱུར་བ་བཞིན་དུ་གཡུགས་ནས་འགྲོ་ཕོད་དམ། ཞེས་སྐྱོ་སྣང་ཆེན་པོས་བཤད་པ་དང་། དཔལ་ལྡན་ཡིད་རབ་ཏུ་གདུངས་ཏེ་མགྲིན་པ་གནོན་བཞིན་དེ་ལྟར། དེ་ལྟ་མ་བྱེད་ཅིག་ང་ནི་ཁྱོད་དང་སྐད་ཅིག་ཙམ་ཡང་འབྲལ་འདོད་མི་འདུག་ཅིང་། ཁྱེད་ལ་ཨ་ཕ་རྒན་པོ་ཞིག་ཁྱིམ་དུ་ཡོད་པས། ཁོང་དང་ཁ་བྲལ་ན་ག་ནས་འགྲིག་ངའི་བདེ་སྐྱིད་ཀྱི་ཆེད་དུ་ནད་གཞི་དྲག་པོས་མནར་བའི་ཨ་ཕོ་བཀྲ་ཤིས་ཀྱི་འགྲམ་ནས་ཤིན་ཏུ་བརྩེ་བའི་བུ་མོ་ཞག་ལགས་ཀྱིས་ལུ་གུ་ཁྱེར་བ་བཞིན་དུ་འཕྲོག་ན་ལས་རྒྱུ་འབྲས་ལ་ག་ནས་འགྲོ། ཁྱོད་སེམས་པ་མ་སྐྱོ། ང་མ་ཤི་ཕྱིན་ཆད་ལ་ཏན་ཏན་ཐུག་གི་རེད། ཁྱོད་འདི་ཙམ་དུ་སླེབས་ཟིན་པས། སྔོན་ལ་གུང་ཐང་ལ་མོ་མཇལ་ཙམ་བྱེད་པར་འགྲོ། ཞེས་སེམས་གསོ་གཏོང་བཞིན་དུ་ཁུར་བོ་ཁུར་ནས་བདེ་སྐྱིད་ཁྲིད་དེ་གུང་ཐང་གཙུག་ལག་ཁང་དུ་སོང་ངོ་། མཆོད་ཁང་གི་སྒོ་ཡར་འཛུལ་བ་ཙམ་ནས་མར་མེའི་ཚ་དྲོད་ཀྱིས་གདོང་ཡོངས་ཚ་འུར་བྱེད་པ་དང་། དུས་མཚུངས་སུ་སྣ་ལ་མར་ཁུའི་དྲི་མ་ལྷང་ལྷང་དུ་བྲོ་བ་དང་། མཆོད་མེའི་མདུན་ས་ཁེངས་ཤིང་སྣང་བརྙན་ཡོངས་རྫོགས་དར་ཚོན་གྱིས་བཀབ་ནས་ཚུལ་ཇི་བཞིན་མི་མངོན་པ། མཆོད་མེའི་མདངས་ཀྱི་དམར་སེར་གྱི་འོད་སྣང་བཞིན་ལ་འཕྲོས་པས། ཞལ་ཆེམས་ཐང་ཀ་མདོག་ནི་སུས་མཐོང་ཡང་འཇིགས་རུང་གི་ལུས་པོའི་བ་སྤུ་གྱེན་དུ་ལྡིང་བར་བྱེད་པའི་གུང་ཐང་ལྷ་མོའི་སྐུ་བརྙན་ནི། ལོ་བཅུ་གྲངས་ཀྱི་སྔོན་དུ་ཐོག་མར་ལྷ་སར་འབྱོར་སྐབས་སུ། ཨ་ཕ་འདས་པོ་དང་མཉམ་དུ་མཇལ་བའི་སྐབས་དང་འགྱུར་བ་ཡེ་ནས་མ་མཆིས། འོན་ཀྱང་དཔལ་ལྡན་གྱི་སེམས་པའི་འཆར་སྣང་ནི་ཤིན་ཏུ་ནས་མི་འདྲ་སྟེ། དེ་དུས་ནི་ཨ་ཕོ་ཕུན་ཚོགས་ཁོ་གཉིས་ཕ་ཡུལ་ནས་ཁ་གྱེས་ཏེ་ཟླ་བ་6་ཙམ་གྱི་རིང་ལ་དཀའ་བ་དུ་མ་སྤྱད་དེ། ཕ་བུ་གཉིས་ཀྱིས་དམིགས་ཡུལ་ཁོ་ན་དེ་ལྷ་སའི་ཇོ་བོ་ཡིད་བཞིན་ནོར་བུ་མཇལ་རྒྱུའི་འདུན་པ་ཟབ་མོ་བཅངས་ཏེ། གུང་ཐང་ལྷ་མོའི་སྐུ་མདུན་དུ་སླེབས་པ་དང་། ཕྱི་ཉིན་རང་གི་འདུན་པ་ཡོངས་སུ་འགྲུབ་རྒྱུ་ཡིན་པས་དགའ་སྤྲོའི་སྣང་བས་ཁེངས། ད་ལན་ཨ་ཕ་ཕུན་ཚོགས་འདས་ཟིན་ཏེ་རང་གི་ཕ་མའི་དགྲ་ཤ་ཡང་མཐར་ཕྱིན་པ་ཞིག་ལེན་མ་ཐུབ་པའི་ཐོག་ལ། རང་ཉིད་ཀྱང་ལྷ་སར་གནས་མ་ཐུབ་པར་ཡུལ་ཕྱོགས་དུ་མི་འགྲོ་ཀ་མེད་བྱུང་སྟེ། སླད་ཕྱིན་ཆད་རང་ཉིད་ཀྱི་འཚོ་བའི་ཐབས་ལམ་ཅི་འདྲ་ཞིག་ཡིན་མིན་དང་། རང་གི་མདུན་དུ་འཇིགས་རུང་གི་དཀའ་སྡུག་ཅི་ལྟ་བུ་ཞིག་སྒུག་ནས་ཡོད་པའང་ཚོར་ཐབས་བྲལ་བས། སེམས་བུ་ཧ་ཅང་ལྗི་བའི་སྒོ་ནས། ལྷ་མོ་བརྐྱངས་ཕྱག་གསུམ་འཚལ་གྱིས་ཐལ་མོ་སྤྱི་བོར་བཀོད་དེ་གསོལ་བ་འདི་ལྟར་བཏབ་བོ། གུང་ཐང་ལྷ་མོས་མཁྱེན་ནོ། ཕ་མ་སྤུན་མཆེད་གཅིག་ཀྱང་མེད་པའི་དྭ་ཕྲུག་ང་ནི་སླར་ཡང་ཁྱེད་ཀྱི་སྐུ་མདུན་དུ་ལྷགས། ལོ་བཅུ་གྲངས་ཀྱི་རིང་ལ་ངས་སྦྱིན་བདག་གི་ཞབས་ཕྱི་ལྷག་བསམ་རྣམ་དག་བྱས་ནས་ཚུལ་མིན་གྱི་བྱ་བ་ཅི་ཡང་མ་བྱས་ཀྱང་། ཐ་མ་ང་ནི་ཁྲིམས་མིན་དུ་བཅུག་ནས་འདག་ཚོང་གི་མནར་གཅོད་དྲག་པོ་མྱོང་ཞིང་། མཐར་ལྷ་སར་སྡོད་པའི་སྐབས་ཀྱང་ཤོར་ཏེ། ད་ཆ་ཡུལ་ཕྱོགས་དུ་འགྲོ་བ་ཡིན་པས། སླད་ལྷ་མོ་ཁྱོད་ཀྱིས་ཐུགས་རྗེས་ལྕག་ལྕག་བཟུང་ནས་བགེགས་དབང་བར་ཆད་སེལ་ཏེ་བདེ་བར་འཁོད་པ་དང་། ངའི་ཕ་མ་གཉིས་དང་སྲིང་མོ་གཡུ་སྒྲོན་གྱི་དགྲ་ནག་དེ་ནི་མི་ངན་མདའ་དཔོན་ཡིན་པ་དེ། ད་རེས་ཡོངས་སུ་དགྲ་ངོ་ཆོད་ཅིང་། ད་ལྟ་བཙན་པོའི་དབང་དང་དྲག་པོའི་དམག་ཤུགས་རྒྱལ་པོའི་ཁྲིམས་དང་བཅས་པ་ཁོ་བོའི་ཕྱོགས་སུ་འདུག་པས། དགྲ་ཤ་མཐར་ཕྱིན་པ་ཞིག་ལེན་མ་ཐུབ་མོད། འོན་ཀྱང་ངས་གནས་སྐབས་འདི་རིང་ཡུལ་གཞན་དུ་གཡོལ་ཙམ་བྱས་ཏེ། ལོ་ཤས་ཀྱི་རྗེས་སུ་ཕྱིར་ལོག་སྟེ། དགྲ་ཤ་མཐར་ཕྱིན་པ་ལེན་ངེས་ཡིན་པས་ལྷ་མོ་ཁྱོད་ཀྱིས་ང་ལ་ཤེས་རབ་དང་མཐུ་སྟོབས་སྩལ་དུ་གསོལ། བདེ་སྐྱིད་ནི་ངའི་སྐྱིད་སྡུག་མཉམ་མྱོང་གི་སྤུན་མཆེད་ལས་ལྷག་པའི་སྡོད་གྲོགས་ཡིན་པས། ང་ཕ་ཡུལ་ནས་ཕྱིར་ལོག་མ་བྱས་ཀྱི་བར་དུ་བདེ་སྐྱིད་ལ་བགེགས་དང་བར་ཆད་མི་ཡོང་བའི་སྐྱབས་འཇུག་ཅི་ནས་ཀྱང་ཡོང་བར་ཞུ། ཞེས་སྨོན་ལམ་ཟབ་མོ་བཏབ་པའི་རྗེས་སུ་ལྷ་ཁང་གི་ཕྱི་ལ་ཐོན་ནས་རྒྱ་ལམ་ཐོག་ཏུ་སླེབས། ད་ནི་ཁ་འབྱེད་རན་པས་དཔལ་ལྡན་ཡིད་རབ་ཏུ་གདུངས་ཏེ་བདེ་སྐྱིད་ལ་བལྟས་ནས་ཅུང་དམའ་བའི་ངང་ནས་བདེ་སྐྱིད། ཁྱོད་ཀྱིས་ང་འདི་བར་བསྐྱལ་བར་ཧ་ཅང་དགའ་བོ་བྱུང་། ད་ཁྱོད་ལོག་ན་མ་གཏོགས་ཨ་ཕོ་བཀྲ་ཤིས་ལ་ནད་གཡོག་བྱེད་མཁན་དགོས་ཀྱི་རེད་ཅེས་ལབ་པས། བདེ་སྐྱིད་ནི་རང་ཉིད་ཀྱི་སྙིང་ཉེ་བའི་མཉེས་གཤིན་ཁོ་ན་ཉིད་དེ་རང་གི་འགྲམ་ནས་རྒྱང་རིང་དུ་འཕུར་ཏེ། རང་ཉིད་ནི་རེ་ས་གཏད་ས་མེད་པར་སེམས་པ་ཆགས་སའི་རྟེན་དང་བྲལ་བའི་ཡུལ་འདིར་གཅིག་པུར་ལུས་རྒྱུའི་ཚུལ་ལ་བསམ་ནས་སེམས་པ་རབ་ཏུ་སྐྱོ་ཞིང་། རང་གི་མཐའ་གཅིག་ཏུ་བརྩེ་བའི་དཔལ་ལྡན་གྱིས་ནི་ཅི་མི་སྙམ་པའི་གཞན་ཡུལ་དུ་ཐོན་རྩིས་བྱེད་ཀྱིན་འདུག་སྙམ་ནས་ཡུད་ཙམ་རིང་མགྲིན་པ་བརྣངས་ཏེ་སེམས་པའི་ནང་གི་སྐད་ཆ་རྣམས་ཁ་ནས་མ་ཐོན་པར་མིག་གཉིས་ཅེ་རེ་དཔལ་ལྡན་གྱི་གདོང་ལ་ལྟ་བཞིན་གནས། དེ་ནས་གློ་བུར་དུ་སྐད་གསང་མཐོན་པོས། ད་ཆ་ང་ནི་ཕ་མ་སྤུན་མཆེད་སོགས་ཆགས་ས་བརྟེན་ས་གང་ཡང་མེད་པར་འགྱུར་སོང་ཞེས་སྐད་ཤུགས་ཆེན་པོས་ངུས་པ་ན། དཔལ་ལྡན་གྱིས་བདེ་སྐྱིད་ཀྱི་མདུན་དུ་སོང་ནས་ཁོང་གི་དཔུང་བ་གཉིས་ནས་བཟུང་སྟེ། ཨ་ཕོ་བཀྲ་ཤིས་ག་རེ་བྱས་སོང་ངམ་ཞེས་དྲིས་པར། བདེ་སྐྱིད་ནི་ཚད་ལས་འདས་པའི་གདུང་བས་མནན་ཏེ་མཆི་མའི་ཕྲེང་རྡོག་ལྷུང་ལྷུང་དུ་ཟག་ཅིང་སེམས་པ་མནར་ནས་བཤད་དོན། ཟླ་བ་གཅིག་གི་སྔོན་དུ་ངེད་གཉིས་ཀྱིས་ས་དབང་ཆེན་མོའི་གཟིམ་ཤག་ཏུ་མི་ངན་གྱི་སྐྱོན་མཚང་དམར་རྗེན་དུ་བཏོན་པའི་ཉིན་གཉིས་པ་དེར། ཨ་ཅག་གསལ་སྒྲོན་ལགས་ཀྱིས་ཨ་ཕ་ང་གཉིས་ཁོ་ཚོའི་ཁང་བའི་ནང་ནས་ཕྱིར་སྐྲོད་དགོས་ཡིན་ཟེར་བྱུང་། སྐབས་དེར་ངའི་ཨ་ཕ་ནད་པ་ཡིན་ལུགས་སོགས་ཞུས་ཏེ་ཞུ་བ་འཐེན་ཡང་དབང་ཤུགས་ཀྱིས་མཐའ་གཅིག་ཏུ་ཕྱིར་འབུད་བྱས་པར་བརྟེན། ངས་མལ་གཟན་རྒྱབ་ཏུ་ཁུར་ཏེ་ན་ཟུག་དྲག་པོས་གཟིར་བའི་ཨ་ཕ་སྐྱོར་བཞིན་ཤར་ནས་ནུབ་དང་། ནུབ་ནས་བྱང་སོགས་ཕྱོགས་བཞི་མཚམས་བརྒྱད་ལ་རྒྱུགས་ནས་མཐར། ཞོལ་ལ་མི་ཚང་ཞིག་གི་བ་ཚང་དུ་གནས་ཚང་གཡར་ཉིན་ཙམ་བྱུང་། ཨ་ཕ་ནི་སེམས་པ་ཧ་ཅང་སྐྱོ་སྟེ་སྲོག་རླུང་ཞུགས་པ་དང་། དེ་ནས་ཉི་མ་གཉིས་གསུམ་ཙམ་སོང་རྗེས་ང་གཉིས་ཀྱི་གནས་ཚང་རྩད་ཆོད་ནས། སྣང་རྩེ་ཤག་གི་སྐོར་བྱ་བ་དང་། སྐུ་ངོ་མདའ་དཔོན་གྱི་དམག་མི་ཡོང་སྟེ་ད་ནས་སྡོད་ས་སྤོ་མི་ཆོག་ཟེར་ཞིང་། ཉིན་ལྟར་རེ་བཞིན་ཐེངས་ཁ་ཤས་རེ་ཡོང་ནས་དཔལ་ལྡན་སླེབས་མ་བྱུང་ངམ་ཞེས་སྐད་ཆ་འདྲི་བ་མ་ཟད། བདེ་སྐྱིད་མས་དཔལ་ལྡན་སྦས་པ་རེད་ཟེར་ནས་ང་ལ་ཉེས་རྡུང་ཚད་མེད་བཏང་བས། ཨ་ཕ་བཀྲ་ཤིས་ནི་སེམས་ཁྲལ་དང་སྡུག་བསྔལ་དངངས་འཚབ་བཅས་ཀྱིས་མནར་ཏེ་ནད་གཞི་གློ་བུར་ཇེ་སྡུག་ཏུ་སོང་ནས་ཉིན་ཤས་ཀྱི་རྗེས་སུ་གྲོངས་སོང་། དེའི་སྐབས་ཁྱེད་ཀྱིས་རྨ་རྣམས་དྲག་སྐྱེད་བྱུང་མེད་པས་གཟུགས་པོ་གསོ་བར་གནོད་རྐྱེན་ཡོང་བསམ་ནས་ངས་ཁྱོད་ལ་བཤད་མེད་ཅེས་རང་གི་ཨ་ཕ་ཤི་བའི་བཟོད་དུ་མེད་པའི་སྡུག་བསྔལ་རྣམས་ཐེངས་དང་པོ་སྐྱེ་བོ་གཞན་ལ་བསྙད་དེ། ཡུན་རིང་རུ་ཁོག་ཏུ་བསགས་པའི་ཤ་རུས་རྡོལ་བ་ལྟར་སྡུག་བསྔལ་གྱི་མཆི་མ་དབང་མེད་དུ་ཤོར་ནས། གདུང་བའི་འོ་དོད་འབོད་བཞིན་དུ་ངུས་པ་ན། མཉམ་དུ་ཡུན་རིང་གཤིབ་ཅིང་ད་བར་དུ་རང་ཉིད་ནས་གཏིང་ཟབ་ཀྱི་ཉམས་རྟོགས་མ་བྱུང་བའི་བདེ་སྐྱིད་ཀྱི་ཕུལ་བྱུང་གི་བྱས་རྗེས་དང་། རང་ལ་འཛིན་པའི་ལྷད་མེད་རྣམ་དག་གི་བརྩེ་སེམས་དེ་གསལ་བོར་མཐོང་སྟེ། དཔལ་ལྡན་ནི་སེམས་པ་རབ་ཏུ་གཡོས་ནས་སྙིང་རྗེ་དང་བརྩེ་སེམས་ཀྱི་དབང་དུ་བསྐུལ་ཏེ། བདེ་སྐྱིད་རང་ཉིད་ཀྱི་བྲང་ཁར་ཚུར་འཐེན་ནས་འཐམས། དེ་ནས་མགོ་བོ་ལག་པས་བྱིལ་བྱིལ་བྱེད་བཞིན་དུ་ཅུང་ཟད་འདར་བའི་ངང་ནས། བདེ་སྐྱིད། ཁྱོད་ཀྱིས་ངའི་དོན་དུ་དཀའ་བ་མང་བོ་སྤྱད་པ་དང་། སྡུག་བསྔལ་ཚད་ལས་འདས་པ་མྱོང་དགོས་བྱུང་འདུག་ད་ཆ་ཁྱེད་ཀྱང་ང་དང་འདྲ་བར་ཆགས་རྟེན་མེད་པའི་མི་ཞིག་ཏུ་འགྱུར་ཟིན་པས། ངའི་སྙིང་ལ་ཚེར་མ་བཙུགས་པ་ལྟར་གྱི་ན་ཟུག་གཏོང་གིན་འདུག་འཇིག་རྟེན་ཁམས་སུ་བདེ་བ་ནི་གཞན་གྱིས་ཀྱང་རང་དང་མཉམ་དུ་ལོངས་སྤྱོད་བྱེད་ཐུབ་པ་ཞིག་ཡིན་མོད། སེམས་ཀྱི་སྡུག་བསྔལ་ནི་གཞན་ལ་ཆ་བགོས་བྱེད་ཐུབ་པ་ཞིག་ག་ལ་ཡིན། སླད་ཕྱིན་ངས་གཡོ་བ་མེད་པའི་བརྩེ་སེམས་ཀྱི་མེ་ལྕེས་ཁྱེད་ཀྱི་དུམ་བུར་གས་པའི་ཆག་གྲང་གི་རླུང་ཁ་དེ་གསོ་ཐུབ་པ་བྱེད་ལ། དེ་རིང་ནས་བཟུང་ཇི་སྲིད་བར་དུ་ཁྱོད་དང་ཁ་མི་འབྲལ་བར། སྡུག་བསྔལ་མཉམ་ཁུར་དང་སྐྱིད་མཉམ་མྱོང་བྱེད་ཀྱིན་ཡིན། ཞེས་སྨྲས་པ་ན། བདེ་སྐྱིད་རིམ་བཞིན་ངུ་མཚམས་ཆོད་དེ་སྐད་ཤུགས་ཆུང་བས། ཁྱོད་ཀྱི་སྐད་ཆ་ཚིག་ཁ་ཤས་འདི་ལ་ངས་ལོ་ནས་ལོ་བར་སྒུག་པ་ཡིན། ཁྱོད་ཀྱི་སེམས་པར་འགྱུར་བ་མ་བྱུང་ན་དུས་གཏན་དུ་ཁྱོད་དང་མཉམ་དུ་ཡོང་གི་ཡིན། ཞེས་ཟེར་ནས་ལག་པའི་ལྷམ་སྒྲོག་དག་དཔལ་ལྡན་ལ་སྤྲད་དེ་སླར་ཡང་། ང་ལ་ཁྱེད་རང་བྱུང་ན་སེམས་གཏན་དགོས་པ་མི་འདུག་དེ་ལས་ངས་ཁྱོད་རང་དགའ་ཤོས་ཀྱི་ལག་རྟགས་ཤིག་སྤྲོད་རྒྱུ་ཡོད་ཟེར་ཏེ་ཨམ་ཕྲག་ནས་རས་བྲིས་ཤིག་བཏོན་ཏེ་སྤྲད་པས། དཔལ་ལྡན་གྱིས་རས་བྲིས་ཁ་ཕྱེ་ནས་ལྟ་དུས། རང་གི་ཕ་ནོར་གཙུག་གཡུ་དེ་ཡིན་པ་མཐོང་ནས་དགའ་ཚོར་གྱིས་གདོང་ལ་འཛུམ་མདངས་འཕྱུར་བཞིན་དུ་ཡུད་ཙམ་ཞིག་ལ། མིག་ཅེ་རེ་བལྟས་པའི་རྗེས་སུ། རིམ་བཞིན་སྒམ་བརླིང་གི་རྣམ་འགྱུར་ཞིག་བསྟན་ཏེ། ཁྱོད་ཀྱིས་སྤྲད་པའི་ལག་རྟགས་འདི་ནི་ཁྱོད་ཀྱིས་ང་ལ་འཛིན་པའི་རྣམ་པར་དག་པའི་བརྩེ་སེམས་ཀྱི་དབང་བོ་ཆེ་ཤོས་ཤིག་ཡིན་ཅིང་། གཙུག་གཡུ་འདི་མཐོང་བ་ཙམ་གྱིས་ངའི་དྲིན་ཅན་གྱི་ཕ་མ་ལྷང་ལྷང་དུ་དྲན་ནས་མཐར་ཕྱིན་པའི་དགྲ་ཤ་ལེན་རྒྱུར་མུ་མཐུད་དཔའ་སྟོབས་བསྐྱེད་པའི་སྐུལ་མ་བྱེད་པས་ན། ང་ཚོས་རང་གི་སྲོག་ལྟར་གཅེས་སྤྲས་བྱེད་དགོས་པ་དང་། གཙུག་གཡུ་འདི་ནི་ངའི་མེས་པོ་རྣམས་ཀྱིས་མི་ཐོག་ནས་མི་ཐོག་བར་རང་གི་ལྷག་པར་བརྩེ་བའི་དགའ་མར་སྤྲོ་བར་བརྟེན། ད་ནི་ཁྱོད་ཀྱི་གཙུག་གཡུ་དུ་འདོགས་རྒྱུ་ཡིན། ཞེས་ཟེར། བདེ་སྐྱིད་ཀྱིས་ཀྱང་འཚེར་སྣང་གི་རྣམ་པའི་སྒོ་ནས། ལྷ་སའི་བུ་མོར་གཙུག་གཡུ་འདོགས་པའི་སྲོལ་མེད་ཀྱང་ཁྱོད་ཀྱིས་འདོད་པར་འདུག་ན་གང་དུ་བཏགས་ཀྱང་ངས་ཇི་སྲིད་བར་དུ་དེ་ལ་ཁྱེད་དང་མཚུངས་པའི་དགའ་ཞེན་དང་གཅེས་སྤྲས་བྱེད་ཀྱི་ཡིན་ཟེར་ནས་མགོ་བོ་སྒུར་སྒུར་བྱས། དཔལ་ལྡན་གྱིས་གཙུག་གཡུ་དེ་བདེ་སྐྱིད་ཀྱི་སྤྱི་གཙུག་ཏུ་བཏགས་ཏེ་གོམ་པ་ཕྱིར་སྐྲོད་ཅིག་བརྒྱབ་ནས་ཡང་སྐོར་བསྐྱར་སྐོར་གྱིས་བལྟས་པའི་རྗེས་སུ། མཐར་བློ་ཡུལ་རབ་ཏུ་ཚིམ་སྟེ་འཛུམ་མདངས་ཤིག་བསྟན། བདེ་སྐྱིད་ནི་ངོ་ཚས་ལག་པ་གཉིས་གདོང་ལ་བཀབ་ནས་བསྡད། དེའི་ཚེ་དཔལ་ལྡན་གྱི་སྣང་བར་ཐོན་ཐང་གི་དགུང་སྔོན་གྱི་དབྱིངས་ནས་རབ་གསལ་ཉི་མའི་འོད་སྟོང་ཕྱོགས་བཅུར་འགྱེད་པ་བཞིན་སྤྲོ་སྣང་འཚེར་ཏེ། དེ་མུར། བདེ་སྐྱིད། མགོ་ཡར་ཁྱོགས་ཤིག་ང་གཉིས་ཀྱི་འཚོ་བའི་བགྲོད་ལམ་ནི་རླུང་འཇགས་རླབས་ཞུམ་གྱི་རྒྱ་མཚོའི་ངོས་ལྟར་ཡངས་ཤིང་སྙོམས་པ་ཞིག་མ་ཡིན་པར། དཀའ་སྡུག་ཉེན་འགག་གིས་ཁེངས་ཤིང་གན་གཟེར་གྱི་རྩེ་མོར་རྒྱུ་བའི་འཕྲང་ལམ་ཞིག་རང་ཡིན་པས། ང་ཚོ་དཀའ་སྡུག་གི་ཕྱོགས་སུ་གདོང་ཕྱོགས་ཏེ། ངལ་བ་མཐའ་དག་ཁྱད་གསོད་བྱས་ཏེ་མདུན་དུ་སྐྱོད་པ་ལས་གོམས་གཤིས་བྱེད་པའི་གནས་མ་མཆིས། ཞེས་སྨྲས་སོ། དཀའ་སྡུག་མི་ཚེའི་བཤུལ་ལམ་གྱི་ཚོད་ལྟ་ཚོད་བགམ་བརྒྱུད་ཀྱང་། སེམས་ནུས་གཅིག་ཏུ་མཐུན་པའི་གཞོན་ནུ་ཟུང་ལག་གདང་སྦྲེལ་ཏེ། རྩེ་དགའི་རི་བོའི་ཕྱོགས་སུ་ཁ་གཏད་དེ། ཤུགས་རིང་གི་ལམ་བུ་ཁྱག་ཁྱོག་སྣེ་མོ་མི་མངོན་པ་ཞིག་གི་ཐོག་ཏུ། ཁུར་བོ་རེ་ཁུར་ནས་ངང་གིས་གཤགས་ཏེ། མཐར་མཐོང་སྣང་གི་ཡུལ་ལས་འདས་སོ། རེད། མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། གཙུག་གཡུ་ཞེས་པའི་ལེའུ་15་ཅན་གྱི་སྒྲུང་རིང་འདི་ད་ལྟ་ཡོངས་སུ་སྒྲོག་འདོན་བྱས་ཚར་སོང་བ། རྣམ་པ་ལྷན་རྒྱས་ཀྱིས་དུས་དང་རྣམ་པ་ཀུན་ཏུ། ངའི་ཨ་ཕོ་ལུག་རྫི་ཚང་ང་ཐུགས་ཁུར་དང་རྒྱབ་སྐྱོར་གནང་ནོ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ། དེ་མིན་སྒྲུང་རིང་འདི་སྒྲོག་འདོན་བྱས་པ། གཞན་གྱིས་ཡང་ཉན་ན་ཕན་རེ་ཐོགས་གི་འདོད་ཀྱི་ཟིག་ཡིན་ན། རྣམ་པ་ལྷན་རྒྱས་ཀྱིས་ཡར་མར་བརྒྱུད་སྐུར་རེ་གནང་རྒྱུ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ།